ང་སློབ་གྲྭ། ང་སློབ་གྲྭ། ག་རེ། ང་སློབ་གྲྭ། ལབ་ཡ་ཡོད་མ་རེད་དེ། མི་ཚང་མ་ལབ་མཁན་མི་འདུག་ཁྱོད་སློབ་གྲྭ་ལ་ངོ་ཚ་མི་འདུག་ངོ་ཚ་གི་མི་འདུག་ང་སློབ་གྲྭ། ངོ་ཚ་མི་འདུག་མི་གང་ག་ལབ་ཀྱི་འདུག་དེ། སུས་ལབ་ཀྱི་འདུག་གྲོས་ཚོགས་ཡོད་རེད་ད། ཏིང་ལ་གིར་ད་ད། ཕ་གི། མི་ལ་སྟོན་ག་འགྲོ་དང་ང་ད་འདི་བྲིས་བསྡད་ཡིན་པས་ད། བྲིས་ཨ་ནི་ད་སོ་སོ་བྲིས་པ་རེད། ཡིག་ཚད་ར་ཨ་ནི་རྒྱུགས་སྤྲོད་ར། ཁོ་ཡི་རྒན་སློབ་གྲྭ། ལབ་ཡ་ཡོད་མ་རེད་ཟེར། ལབ་དགོས་རེད། རྒྱུགས་སྤྲོད་ར། རྒྱུགས་སྤྲོད་ལ་ཏིས་ཏིས་ལབ་ན་འགྲིག་གི་རེད། རྒྱུགས་སྤྲོད་ལ་ཏིས་ཏིས་ལབ་ན་འགྲིག་གི་རེད། ཏིས་ཏིས་ག་འདྲ་ལབ་དགོས་རེད་ད། ཁྲིད་དེ་ཡག་པོ་ཁྲིད་དང་ཁྱོད་དེ་ཚང་མ་ཁྲིད་དང་དེ། ང་ལུས་དེ། ང་ལུས་དེ་རེད། ང་ལུས་དེ་རེད། ག་ཅིག་མ་རེད། ག་ཅིག་རེད། རྒན་ག་པར་བཏབ་ཀྱི་རེད། རྒན་ག་པར་བཏབ་ཀྱི་རེད། བཏབ་ཀྱི་རེད། ག་ཅིག་རེད། ང་ཡིག་གཟུགས་གང་ང་མ་བྲིས་ཨ་ནི་བཏབ་ཀྱི་རེད་བ། བཏབ་ཀྱི་མ་རེད། བཏབ་ཀྱི་རེད། བཏབ་ཀྱི་མ་རེད་ཅེ། བཏབ་ཀྱི་རེད། སྤུ་གུ་ཚང་མ་སུ་སུ་སུ་བྲིས་ད། ཁྱོད་མི་ལ་ལབ་ད་ལ་ཁོ་ཚོ་ཚུར་ལབ་ད་ལ་ཁྱོད་མི་ལ་ལབ་ད་ལ་ལ་ཁྱོད་ངོ་ཚ་མི་འདུག་ངོ་ཚ་མི་འདུག་ངོ་ཚ་མི་འདུག་ལེ། ངོ་ཚ་གི་མི་འདུག་ང་ལབ་ད། དེ་རེད་ད། ངོ་ཚ་མི་འདུག་ངོ་ཚ་མི་འདུག་ག་ག་ང་ལབ་ད་ཁུ་ཅི།